ཨ་ནི་དེ་རིང་དེ་ང་ཚོ་ད་ལྷོ་ཕྱོགས་ཨ་ནི་དོན་ལྡན་གླིང་གཞིས་ཆགས་ལ་ཡ་ནི་སྲིད་སྐྱོང་ཕེབས་ཡོད་རེད་ཟེར་ནས་ད་ཞོགས་ཀས་ཆུ་ཚོད་8པ་ཐོག་ལ་ཡ་ཨ་ནི་ཚོགས་འདུ་ཚོགས་སོང་། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ཚོགས་འདུ་ལ་ཡ་ཨ་ནི་ཁ་སང་ཨ་ནི་ལས་ཁུངས་ལ་ཡ་ཨ་ནི་ང་ཚོ་ཇེ་ཝི་ལེཇ་གི་ཨ་ནི་སྐུ་ཞབས་ད་ལྟ་སྐུ་ཞབས་ཅིག་ཡོད་རེད། སྔགས་པ་རིན་པོ་ཆེ། ཨ་ནི་ཁོ་རང་གིས་ཨ་ནི་སྲིད་སྐྱོང་དེ་ལ་ཡོང་ཆོག་གི་མེད་ཟེར་ནས་ཨ་ནི་འདུག་བྱས་ནས་ལས་ཁུངས་བཅར་ནས་འདུག་དགག་པ་འདྲ་བོ་བརྒྱབ་ཤག་འོ་དེ་འདྲ་རེད་འདུག་ཨ་ནི་གང་ཅི་ཏ་རིག་6ལ་དེ་སླེབས་ཡས་རེད་འདུག་འོ་དེ་འདྲ་རེད་འདུག་ད་ད་ལྟ་དེ་མི་མང་གི་ངོས་ནས་ད་དེ་འདྲའི་ཁ་ཤས་ཁ་ཤས་ཐོན་ཡོང་དགོས་ས་རེད། ཨ་ནི་སྲིད་སྐྱོང་དེ་ཡོང་ཆོག་གི་མེད་ཟེར་ནས་ལས་ཁུངས་ལ་ཡ་ཐད་ཀར་བཅར་ནས་ཨ་ནི་འདུག་སེ་ལས་ཁུངས་ལ་ཡ་འདུག་སེ་བཅར་ཤག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མར་ལས་ཁུངས་ཀྱི་ཨ་ནི་མར་ཀེམ་ཚོགས་འདུ་ཚོགས་བྱས་ཨ་ནི་དེ་འདྲའི་ཨ་ནི་སྐད་ཆ་བཤད་ན་ཡག་པོ་དང་འཇམ་པོ་ཞི་བའི་ཐོག་ལ་བཤད་དགོས་ཡོད། ཨ་ནི་དྲི་བ་བཏང་མཁན་དང་ག་རེ་ཡིན་ནའི་ཨ་ནི་དེ་ཞི་བའི་སྒང་ལ་ཨ་ནི་ཡག་པོ་དང་ཨ་ནི་དང་པོ་ནས་སོ་སོ་གྲ་སྒྲིག་ཡག་པོ་བྱས་ཨ་ནི་དེ་འདྲའི་མི་ལ་ཕོག་ཡས་དང་འདྲ་མི་འདྲ་དེ་འདྲ་བཤད་ཆོག་གི་མེད་ཟེར་ནས་ཨ་ནི་དེ་བརྡ་ཐོ་བཏང་སོང་། དེ་འདྲ་ཡིན་དུས་ད་དངོས་གནས་རང་དབང་འཕྲོག་པའི་བཟོ་འདྲ་རེད་འདུག་ཨ་ནི་གཞུང་གི་ད་དེ་ལས་ཁུངས་ནས་མར་བཀའ་རྒྱ་བཏང་ཡོང་དུས་ག་ལ་ད་ཁྱད་མཚར་པོ་འདྲ་པོ་ཅིག་རྩ་རེད་བ་ཡ། ཡིན་ནའི་ད་དེ་འདྲ་ཡིན་དུས་ག་ལ་ཨ་ནི་ད་དམངས་གཙོ་ནང་ལ་བསྡད་ཚར་བའི་གཞུག་ལ་ཡ་ཨ་ནི་མང་ཚོགས་ག་པར་འགྲོ་སོང་ན་དེའི་གཞུག་ལ་འགྲོ་ཡ་རེད་མ་གཏོགས་ཨ་ནི་དེ་འདྲ་འདྲ་བོ་ད་ང་ཚོ་གི་འདིར་བ་ད་ག་སུ་བ་ད་སྲིད་སྐྱོང་ཡིན་ཟེར་བ་རེད། ད་འདུག་བྱས་བྱས་ཏེ་སྤྱི་ཟླ་6པའི་ཏ་རིག་6ལ་ཡ་དེ་ང་ཚོ་དོན་ལྡན་གླིང་གཞིས་ཆགས་ལ་ཕེབས་ཀྱི་འདུག་འོ་དེ་འདྲ་རེད་ཤག་ཨ་ནི་ཚང་མ་ལོ་ཨ་ནི། རྗེ་སྔགས་པ་རིན་པོ་ཆེ་གི་དགོན་པ་ལ་ཡ། ཨ་ནི་པཎ་ཆེན་རྒྱབ་སྐྱོར་བ་གིས་ལྟོ་རྒྱབ་བྱས་ཤེལ་སྒོ་བཅག་ལ་སོགས་པ་སྔགས་པ་རིན་པོ་ཆེའི་དགོན་པ་གཡས་གཡོན་ལ་ཡ། པོ་སི་ཊར་འདི་འདྲའི་རྒྱག་ཡ་ལ་སོགས་པ་འདི་འདྲའི་གི་གནས་ཚུལ་འདི་འདྲའི་མང་པོ་ཅིག་ཡོད་རེད། སོང་ཙང་ད་ལན་ཚོགས་འདུ་འདི་འདྲའི་ཏན་ཏན་རེད། ཧམ་པ་ཚེ་རིང་སླེབས་ཀྱི་རེད་ཟེར་དུས་ཞེན་ཁོག་གིས་དགོན་པ་ཁག་གི་ཨ་ནི་རྗེ་བཙུན་རྣམ་པ་དེ་ག་ནང་བཞིན་གཅིག་གི་རང་བྱེད་ཚོགས་ཆུང་ས་གནས་འཐུས་ཚོགས་བརྒྱ་ཤོག་བརྒྱ་དཔོན་གཞོན་ནུ་བུད་མེད་ཚང་མ་བསྐོངས་བྱས་ཚོགས་འདུ་ཅིག་ཚོགས་ཡོད་ས་རེད། ཚོགས་འདུ་འདིའི་ནང་ལོགས་ལ་ད་བདེ་སྐྱིད་གཡང་འཛོམས་ལགས་ཀྱིས་ཞུ་བ་ནང་བཞིན་རེད། འདིའི་སྐབས་ནང་ལོགས་ལ་སྔགས་པ་རིན་པོ་ཆེ་གིས་ཐད་ཀར་འདི་རུ་ཨ་ནི་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། དུས་ནམ་ཡང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད། སོང་ཙང་ཕེབས་བསུ་ཞུ་ཐུབ་ས་མ་རེད་བྱས་རྗེས་གསུང་བ་ཙམ་མ་བྱས་པ་བྱས་ཨ་ནི་ཁོ་རང་དགོངས་པ་འདྲ་བོ་ཅིག་ལ་སྔགས་པ་རིན་པོ་ཆེ་ཁོ་རང་དགོངས་པ་ལ་ཧམ་པ་ཚེ་རིང་ཨ་ནི་ཕན་ཐོགས་ཁ་པོ་ཡོད་མ་རེད། གལ་སྲིད་ཀྱི་སླེབས་པ་ཡིན་ན་ཕེབས་བསུ་ཞུ་ཡ་ཕར་བཞག་ནས་ཨ་ནི་དེའི་སྐབས་ནང་ལ་ཐ་ལ་ཤོར་བའི་གི་ཐ་ལ་ཤོར་ཡ་གི་ཏན་ཏན་འབད་བརྩོན་འདྲ་བོ་བྱེད་ཀྱི་འདི་འདྲའི་ཅིག་གི་དགོངས་སྤྱོད་འདི་འདྲའི་རྩ་ཏན་ཏན།